ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་ཁྱོད་ལ་ཕྱག་འཚལ་ལོ། དེ་ནི་ག་རེ་བ་དེ། སྟོན་པའི་གསུང་རབ་ཐོར་བུ་གཅིག་ཏུ་དྲིལ། དེ་ལ་ཐོས་བསམ་སྒྲུབ་པ་སྙིང་པོར་བྱས། རང་རྐང་འཛིན་པའི་བསྟན་བཅོས་མང་པོ་བོར། འཕགས་ཡུལ་སློབ་དཔོན་རྣམས་ལ་རྟག་ཏུ་འགྲན། རི་ལུང་ཐང་སོགས་བརྒལ་ཏེ་འཕགས་ཡུལ་དུ། གཞན་གྱི་སྐད་ལ་གཞུང་ལུགས་མཐིལ་ཕྱིན་བསླབས། དེ་ཉིད་རང་གི་སྐད་ལ་ལེགས་པར་བསྒྱུར། དཀའ་བ་སྤྱད་པའི་ལོ་ཙཱ་རྣམས་ཀྱང་འགྲན་ཞེས། ཨ་ནི་བདག་ཅག་སྟོན་པ་དང་དེ་བཞིན་དུ་བདག་ཅག་རྣམས་ལ་ཨ་ནི་བཀའ་དྲིན་བླ་ན་མ་མཆིས་པ། ཨ་ནི་འཕགས་ཡུལ་གྱི་རྒྱན་དྲུག་12་ལ་སོགས་པ་སློབ་དཔོན་རྣམ་པ་དང་། དེ་བཞིན་དུ་ཨ་ནི་ལོ་ཙཱ་བ་དེ་ཚོ་ཡང་ང་ཚོ་བཀའ་དྲིན་ཆེན་པོ་རེད་བ། དེ་ཚོ་ལ་ཡང་མཆོད་པར་བརྗོད་པ་སྔོན་དུ་བཏང་ནས། དེ་ནས་ང་གཙང་བའི་ཆོས་བྱེད་ཟེར་ན་མེད་ན་ད་དངོས་གནས་བྱས་ན་དེ་རྒྱལ་སྲས་ལག་ལེན་སོ་7་མ་དེ་རྩ་བ་དེ་སོན་དེ་དེའི་རྩ་བ་དེ་དང་། དེ་ལ་གལ་ཆེ་ཆེ་དེ་ཚོ་ལ་ད་ང་རང་གི་ད་འགྲེལ་བཤད་ཏོག་ཙམ་ཏོག་ཙམ་རྒྱག་ཡ་གི་དངོས་གནས་བྱས་ན་དེ་འདྲའི་འཆར་གཞི་དང་པོ་བཏིང་བཏིང་བ་ཡིན། ཡིན་ནའང་ད་ད་རེས་དུས་ཚོད་ཀྱི་རྐྱེན་པས་ད་ཡང་དེ་འདྲའི་ད་རེད་ས་མ་རེད། ཡིན་ད་ག་རེ་ཟེར། འདི་རྩ་བ་དེ་སྐྱོར་ནས་དེ་འདུག་བཞག་བཞག་ཡིན། འོ་ལགས་སོ། ན་མོ་ལོ་ཀེ་ཤྭ་རཱ་ཡ། གང་གིས་ཆོས་ཀུན་འགྲོ་བ་མེད་གཟིགས་ཀྱང་། འགྲོ་བའི་དོན་ལ་གཅིག་ཏུ་བརྩོན་མཛད་པ། བླ་མ་མཆོག་དང་སྤྱན་རས་གཟིགས་མགོན་ལ། རྟག་ཏུ་སྒོ་གསུམ་གུས་པས་ཕྱག་འཚལ་ལོ། ཕན་བདེའི་འབྱུང་གནས་རྫོགས་པའི་སངས་རྒྱས་རྣམས། དམ་ཆོས་སྒྲུབ་ལས་བྱུང་སྟེ་དེ་ཡང་ནི། དེ་ཡི་ལག་ལེན་གཞན་ལ་རག་ལས་པས། རྒྱལ་སྲས་རྣམས་ཀྱི་ལག་ལེན་ཤེས་པར་བྱ། དལ་འབྱོར་སྒྲུབ་བྱེད་རྙེད་དཀའ་ཐོབ་བྱའི་དོན། བདག་ཅག་འཁོར་བའི་མཚོ་ལས་བསྒྲལ་བྱའི་ཕྱིར། ཉིན་དང་མཚན་དུ་གཡེལ་བ་མེད་པར་ཉིན་མཚན་མགོན་པོ་རྒྱལ་སྲས་ལག་ལེན་ཡིན། གཉེན་གྱི་ཆོས་ལ་འདོད་ཆགས་ཆུ་ལྟར་གཡོ། དགྲ་ཡི་ཆོས་ལ་ཞེ་སྡང་མེ་ལྟར་འབར། བླང་དོར་བྱེད་པའི་གཏི་མུག་མུན་ནག་ཅན། འཕགས་ཡུལ་སྤོང་བ་རྒྱལ་སྲས་ལག་ལེན་ཡིན། ཡུལ་ངན་སྤངས་པས་ཉོན་མོངས་རིམ་གྱིས་བྲལ། རྣམ་གཡེང་མེད་པའི་དགེ་སྦྱོར་ངང་གིས་འཕེལ། རིག་པ་དྭངས་པས་ཆོས་ལ་ངེས་ཤེས་སྐྱེ། དབེན་པ་བསྟེན་པ་རྒྱལ་སྲས་ལག་ལེན་ཡིན། ཡུན་རིང་འགྲོགས་པའི་མཛའ་བཤེས་སྲོག་དང་བྲལ། འབད་པས་བསྒྲུབས་པའི་ནོར་རྫས་ཤུལ་དུ་ལུས། ལུས་ཀྱི་འགྲོ་ཁམས་ཐམས་ཅད་འགྲུབ་པའི་སྒོར། ཚེ་འདི་བློས་བཏང་རྒྱལ་སྲས་ལག་ལེན་ཡིན། གང་དང་འགྲོགས་ན་དུག་གསུམ་འཕེལ་འགྱུར་ཞིང་། ཐོས་བསམ་སྒོམ་པའི་བྱ་བ་ཉམས་འགྱུར་ལ། བྱམས་དང་སྙིང་རྗེ་མེད་པར་གྱུར་ཅིག་པའི། གྲོགས་ངན་སྤང་བ་རྒྱལ་སྲས་ལག་ལེན་ཡིན། གང་ཞིག་བསྟེན་ན་ཉེས་པ་ཟད་འགྱུར་ཞིང་། ཡོན་ཏན་ཡར་ངོའི་ཟླ་ལྟར་འཕེལ་འགྱུར་བའི། བཤེས་གཉེན་དམ་པ་རང་གི་ལུས་བས་ཀྱང་། གཅེས་པར་བསྟེན་པ་རྒྱལ་སྲས་ལག་ལེན་ཡིན། རང་ཡང་འཁོར་བའི་བཙོན་རར་བཅིངས་པ་ཡིས། འཇིག་རྟེན་ལ་ཡང་སུ་ཞིག་སྐྱོབ་པར་ནུས། དེ་ཕྱིར་གང་ལ་སྐྱབས་ན་མི་བསླུ་བའི། དཀོན་མཆོག་སྐྱབས་པ་རྒྱལ་སྲས་ལག་ལེན་ཡིན། ཤིན་ཏུ་བཟོད་དཀའི་ངན་སོང་སྡུག་བསྔལ་རྣམས། དེ་ཀུན་ལས་ཀྱང་སྒྲོལ་བར་ཐུབ་པས་གསུངས། དེ་ཕྱིར་སྲོག་ལ་བབ་ཀྱང་དེ་ཀུན་ལས། ནམ་ཡང་མི་འཇིགས་རྒྱལ་སྲས་ལག་ལེན་ཡིན། སྲིད་གསུམ་བདེ་བ་རྩྭ་རྩེའི་ཟིལ་པ་ཅན། ཡུད་ཙམ་ཞིག་གིས་འཇིག་པའི་ཆོས་ཅན་ཡིན། ནམ་ཡང་མི་འགྱུར་ཐར་པའི་གོ་འཕང་མཆོག། དོན་དུ་གཉེར་བ་རྒྱལ་སྲས་ལག་ལེན་ཡིན། ཐོག་མེད་དུས་ནས་བདག་ལ་བརྩེ་བ་ཅན། མ་རྣམས་མཐོང་ན་རང་བདེས་ཅི་ཞིག་བྱ། དེ་ཕྱིར་མཐའ་ཡས་སེམས་ཅན་བསྒྲལ་བྱའི་ཕྱིར། བྱང་ཆུབ་སེམས་བསྐྱེད་རྒྱལ་སྲས་ལག་ལེན་ཡིན། སྡུག་བསྔལ་མ་ལུས་བདག་བདེ་འདོད་ལས་བྱུང་། རྫོགས་པའི་སངས་རྒྱས་གཞན་ཕན་སེམས་ལས་འཁྲུངས། དེ་ཕྱིར་བདག་བདེ་གཞན་གྱི་སྡུག་བསྔལ་དང་། ཡང་དག་བརྗེ་བ་རྒྱལ་སྲས་ལག་ལེན་ཡིན། སུ་དག་འདོད་ཆེན་དབང་གིས་བདག་གི་ནོར། ཐམས་ཅད་འཕྲོག་གམ་འཕྲོག་ཏུ་འཇུག་ན་ཡང་། ལུས་དང་ལོངས་སྤྱོད་དུས་གསུམ་དགེ་བ་རྣམས། དེ་ལ་བསྔོ་བ་རྒྱལ་སྲས་ལག་ལེན་ཡིན། བདག་ལ་ཉེས་པ་ཅུང་ཟད་མེད་བཞིན་དུ། གང་དག་བདག་གི་མགོ་བོ་གཅོད་བྱེད་ན། སྙིང་རྗེའི་དབང་གིས་དེ་ཡི་སྡིག་སྤངས་ནས། བདག་ལ་ལེན་པ་རྒྱལ་སྲས་ལག་ལེན་ཡིན། འགའ་ཞིག་བདག་ལ་མི་སྙན་སྣ་ཚོགས་པ། སྟོང་ཚོ་བརྒྱ་པར་སྤྲོ་བར་བྱེད་ན་ཡང་། བྱམས་པའི་སེམས་ཀྱིས་སླར་ལན་དེ་ཉིད་ཀྱིས། ཡོན་ཏན་བརྗོད་པ་རྒྱལ་སྲས་ལག་ལེན་ཡིན། འབྲུ་མང་ནོར་བུའི་དབུས་སུ་འགའ་ཞིག་གིས། མཚང་ནས་འབྲུ་ཞིང་ཚིག་ངན་སྨྲ་ན་ཡང་། དེ་ལ་དགེ་བའི་བཤེས་ཀྱི་འདུ་ཤེས་ཀྱིས། གུས་པར་འདུད་པ་རྒྱལ་སྲས་ལག་ལེན་ཡིན། བདག་གི་བུ་བཞིན་གཅེས་པར་བསྐྱངས་པ་མིན། བདག་ལ་དགྲ་བཞིན་ལྟ་བར་བྱེད་ན་ཡང་། ནད་ཀྱིས་བཏབ་པའི་བུ་ལ་མ་བཞིན་དུ། ལྷག་པར་བརྩེ་བ་རྒྱལ་སྲས་ལག་ལེན་ཡིན། རང་དང་མཉམ་པ་དམན་པའི་སྐྱེ་བོ་ཡིས། ང་རྒྱལ་དབང་གིས་བརྙས་ཐབས་བྱེད་ན་ཡང་། བླ་མ་བཞིན་དུ་གུས་པའི་བདག་ཉིད་ཀྱིས། སྤྱི་བོར་ལེན་པ་རྒྱལ་སྲས་ལག་ལེན་ཡིན། འཚོ་བས་ཕོངས་ཤིང་རྟག་ཏུ་མི་ཡི་གཉེན། ཚབས་ཆེན་ནད་དང་གདོན་གྱིས་བཏབ་ཀྱང་སླ། འགྲོ་ཀུན་བདེ་སྡུག་བདག་ལ་ལེན་ཅིང་། ཞུམ་པ་མེད་པ་རྒྱལ་སྲས་ལག་ལེན་ཡིན། སྙན་པར་གྲགས་ཤིང་འགྲོ་མང་སྤྱི་བོའི་མདུན། རྣམ་ཐོས་བུ་ཡི་ནོར་འདྲ་ཐོབ་གྱུར་ཀྱང་། སྲིད་པའི་བར་གྱི་སྙིང་པོ་མི་འཛིན་ཏེ། ཁེངས་པ་མེད་པ་རྒྱལ་སྲས་ལག་ལེན་ཡིན། རང་གི་ཞེ་སྡང་དགྲ་བོ་མ་ཐུབ་ན། ཕྱི་རོལ་དགྲ་བོ་ཐུབ་ཅིང་འཕེལ་བར་འགྱུར། དེ་ཕྱིར་བྱམས་དང་སྙིང་རྗེ་མ་སྤངས་ཀྱང་། རང་རྒྱུད་འདུལ་བ་རྒྱལ་སྲས་ལག་ལེན་ཡིན། འདོད་པའི་ཡོན་ཏན་ལིང་ཚེ་ཆུ་ལྟར་ཕྲ། ཇི་ཙམ་སྤྱད་ཀྱང་སྲེད་པ་འཕེལ་བར་འགྱུར། གང་ལ་ཞེན་ཆགས་སྐྱེས་པའི་དངོས་པོ་རྣམས། འཕྲལ་ལ་སྤོང་བ་རྒྱལ་སྲས་ལག་ལེན་ཡིན། ཇི་ལྟར་སྣང་བ་དེ་ལྟར་རང་གི་སེམས། སེམས་ཀྱི་དོན་ནི་སྤྲོས་པའི་མཐའ་དང་བྲལ། དེ་ཉིད་ཤེས་ནས་གཟུང་འཛིན་མཚན་མ་དང་། ཡིད་ལ་མི་བྱེད་རྒྱལ་སྲས་ལག་ལེན་ཡིན། ཡིད་དུ་འོང་བའི་ཡུལ་དང་འཕྲད་པ་ན། དབྱར་གྱི་དུས་ཀྱི་བྱ་ཚུལ་ཇི་བཞིན་དུ། མཛེས་པར་སྣང་ཡང་བདེན་པར་མི་མཐོང་ཞིང་། ཞེན་ཆགས་སྤོང་བ་རྒྱལ་སྲས་ལག་ལེན་ཡིན། སྡུག་བསྔལ་སྣ་ཚོགས་རྨི་ལམ་བུ་ཤིང་ལྟར། འཁྲུལ་སྣང་བདེན་པར་བཟུང་བའི་ཨ་ཐང་ཆད། དེ་ཕྱིར་མི་མཐུན་རྐྱེན་དང་འཕྲད་པའི་ཚེ། འཁྲུལ་པར་ལྟ་བ་རྒྱལ་སྲས་ལག་ལེན་ཡིན། བྱང་ཆུབ་འདོད་པའི་ལུས་ཀྱང་གཏོང་བས་ན། ཕྱི་རོལ་དངོས་པོ་རྣམས་ལ་སྨོས་ཅི་དགོས། དེ་ཕྱིར་ལན་དང་རྣམ་སྨིན་མི་རིག་པས། སྦྱིན་པ་གཏོང་བ་རྒྱལ་སྲས་ལག་ལེན་ཡིན། ཚུལ་ཁྲིམས་མེད་པར་རང་དོན་མི་འགྲུབ་ན། གཞན་དོན་སྒྲུབ་པར་འདོད་པ་གད་མོ་ཡིན། དེ་ཕྱིར་སྲིད་པའི་འདུན་པ་མེད་པ་ཡིས། ཚུལ་ཁྲིམས་སྲུང་བ་རྒྱལ་སྲས་ལག་ལེན་ཡིན། དགེ་བའི་ལོངས་སྤྱོད་འདོད་པའི་རྒྱལ་སྲས་ལ། གནོད་བྱེད་ཐམས་ཅད་རིན་ཆེན་གཏེར་དང་མཚུངས། དེ་ཕྱིར་ཀུན་ལ་ཞེ་འགྲས་མེད་པ་ཡིས། བཟོད་པ་སྒོམ་པ་རྒྱལ་སྲས་ལག་ལེན་ཡིན། རང་དོན་འབའ་ཞིག་སྒྲུབ་པའི་ཉན་རང་ཡང་། མགོ་ལ་མེ་ཤོར་མདོག་ལྟར་བཙོན་མཐོང་ན། འགྲོ་ཀུན་དོན་དུ་ཡོན་ཏན་འབྱུང་གནས་ཀྱི། བརྩོན་འགྲུས་རྩོམ་པ་རྒྱལ་སྲས་ལག་ལེན་ཡིན། ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས། ཉོན་མོངས་རྣམ་པར་འཇོམས་པར་ཤེས་བྱས་ནས། གཟུགས་མེད་ཤེས་ལ་ཡང་དག་བདེ་བ་ཡི། བསམ་གཏན་སྒོམ་པ་རྒྱལ་སྲས་ལག་ལེན་ཡིན། ཤེས་རབ་མེད་ན་ཕ་རོལ་ཕྱིན་ལྔ་ཡི། རྫོགས་པའི་བྱང་ཆུབ་ཐོབ་པར་མི་འདོད་པས། མཐར་ཐུག་ཟད་ཅིང་འཁོར་གསུམ་མི་འདོད་པས། ཤེས་རབ་སྒོམ་པ་རྒྱལ་སྲས་ལག་ལེན་ཡིན། རང་གི་འཁྲུལ་པ་རང་གིས་མ་བརྟགས་ན། ཆོས་པའི་གཟུགས་ཀྱིས་ཆོས་མིན་བྱེད་སྲིད་པས། དེ་ཕྱིར་རྒྱུན་དུ་རང་གི་འཁྲུལ་པ་ལ། བརྟགས་ནས་སྤོང་བ་རྒྱལ་སྲས་ལག་ལེན་ཡིན། ཉོན་མོངས་དབང་གིས་རྒྱལ་སྲས་གཞན་དག་གི། ཉེས་པ་ལེན་ན་བདག་ཉིད་ཉམས་འགྱུར་བས། ཐེག་པ་ཆེ་ལ་ཞུགས་པའི་གང་ཟག་གི། ཉེས་པ་མེད་པ་རྒྱལ་སྲས་ལག་ལེན་ཡིན། རྙེད་བཀུར་དབང་གིས་ཕན་ཚུན་རྩོད་གྱུར་ཅིང་། ཐོས་བསམ་སྒོམ་པའི་བྱ་བ་ཉམས་འགྱུར་བས། མཛའ་བཤེས་ཁྱིམ་དང་སྦྱིན་བདག་ཁྱིམ་རྣམས་ལ། ཆགས་པ་སྤོང་བ་རྒྱལ་སྲས་ལག་ལེན་ཡིན། རྩུབ་མོའི་ཚིག་གིས་གཞན་སེམས་འཁྲུག་གྱུར་ཅིང་། རྒྱལ་པོའི་སྲས་ཀྱི་སྤྱོད་ཚུལ་ཉམས་འགྱུར་བས། དེ་ཕྱིར་གཞན་གྱི་ཡིད་དུ་མི་འོང་བའི། ཚིག་རྩུབ་སྤོང་བ་རྒྱལ་སྲས་ལག་ལེན་ཡིན། ཉོན་མོངས་གོམས་ན་གཉེན་པོས་འདུལ་དཀའ་བས། དྲིན་ཆེན་སྐྱེས་བུ་ཡིས་གཉེན་པོའི་མཚོན་བཟུང་ནས། ཆགས་སོགས་ཉོན་མོངས་དང་པོ་སྐྱེས་མ་ཐག་འབུར་འཇོམས་བྱེད་པ་རྒྱལ་སྲས་ལག་ལེན་ཡིན། མདོར་ན་གང་དུ་སྤྱོད་ལམ་ཅི་བྱེད་ཀྱང་། རང་གི་སེམས་ཀྱི་གནས་སྐབས་ཅི་དྲག་ཅིག། རྒྱུན་དུ་དྲན་དང་ཤེས་བཞིན་ལྡན་པ་ཡིས། གཞན་དོན་སྒྲུབ་པ་རྒྱལ་སྲས་ལག་ལེན་ཡིན། དེ་ལྟར་བརྩོན་པས་བསྒྲུབས་པའི་དགེ་བ་རྣམས། མཐའ་ཡས་འགྲོ་བའི་སྡུག་བསྔལ་སེལ་བར་བྱེད། འཁོར་ཚོགས་རྣམ་པར་དག་པའི་ཤེས་རབ་ཀྱིས། བྱང་ཆུབ་བསྔོ་བ་རྒྱལ་སྲས་ལག་ལེན་ཡིན། མདོ་རྒྱུད་བསྟན་བཅོས་རྣམས་ལས་གསུངས་པའི་དོན། དམ་པ་རྣམས་ཀྱིས་གསུང་གི་རྗེས་འབྲངས་ནས། རྒྱལ་སྲས་རྣམས་ཀྱི་ལག་ལེན་30་ནི། རྒྱལ་སྲས་ལམ་ལ་སློབ་པའི་དོན་དུ་བཀོད། བློ་གྲོས་དམན་ཞིང་སྦྱངས་པ་ཆུང་བའི་ཕྱིར། མཁས་པ་དགྱེས་པའི་རྡོ་རྗེར་མ་བྱས་ཏེ། མདོ་དང་དམ་པའི་གསུང་ལ་བརྟེན་པའི་ཕྱིར། རྒྱལ་སྲས་རྣམས་ཀྱི་ལག་ལེན་30་དོན། རྒྱལ་སྲས་ལམ་ལ་སློབ་པའི་དོན་དུ་བཀོད། བློ་གྲོས་དམན་ཞིང་སྦྱངས་པ་ཆུང་བའི་ཕྱིར། མཁས་པ་དགྱེས་པའི་རྡོ་རྗེར་མ་བྱས་ཏེ། མདོ་དང་དམ་པའི་གསུང་ལ་བརྟེན་པའི་ཕྱིར། རྒྱལ་སྲས་ལག་ལེན་འཁྲུལ་མེད་ལགས་པར་སེམས། འོན་ཀྱང་རྒྱལ་སྲས་སྤྱོད་པ་རླབས་ཆེན་དང་། བློ་དམན་བདག་འདྲའི་གཏིང་དཔག་དཀའ་བའི་ཕྱིར། ང་ལ་མཎྜལ་ལ་སོགས་ཡོད་པའི་ཚོགས། དམ་པ་རྣམས་ཀྱིས་བཟོད་པར་མཛད་དུ་གསོལ། དེ་ལས་བྱུང་བའི་དགེ་བས་འགྲོ་བ་ཀུན། དོན་དག་ཀུན་ཏུ་བྱང་ཆུབ་སེམས་མཆོག་གིས། སྲིད་དང་ཞི་བའི་མཐའ་ལ་མི་གནས་པའི། སྤྱན་རས་གཟིགས་མགོན་དེ་དང་མཚུངས་པར་ཤོག། ཅེས་པ་འདི་རང་གཞན་ལ་ཕན་པའི་དོན་དུ་ལུང་དང་རིགས་པ་སྨྲ་བའི་བཙུན་པ་ཐོགས་མེད་ཀྱིས་དངུལ་ཆུ་ཡི་རིན་ཆེན་ཕུང་དུ་སྦྱར་བའོ་ཞེས། འོ་ད་འདི་གི་དོན་འགྲུབ་སོང་། ད་དེ་ལ་ང་ཡོད་ཡ་ད། བསམ་འཆར་ཟེར་ན་མི་འདུག་ད་ཏོག་ཙམ་ཞུ་ཆོག་པ་བྱས། ད་དེ་གང་ཡིན་ཟེར་ན་ཨ་ནི། ད་སྤྱིར་བཏང་དེ་རྒྱལ་སྲས་ལག་ལེན་ཟེར་གསུངས་འདུག་མ་རེད་འདི་ལ། ད་དེ་འདི་བསྟན་བཅོས་འདི་གི་མཚན་ནང་རེད་བ། དངོས་གནས་བྱས་ན་རྒྱལ་སྲས་ཟེར་དུས་བྱང་ཆུབ་སེམས་དཔའ་རེད་བ། ད་བྱང་ཆུབ་སེམས་དཔའ་ལ་དམིགས་བསལ་གྱི་དེ་འདྲའི་ཅིག་ག་ལབ་དགོས་རེད་ད། རྣམ་འགྱུར་འདྲ་བོ་མང་པོ་བཤད་དགོས་ཀྱི་ཡོད་ས་མ་རེད་བསམ་གྱི་འདུག་དེ་གང་ཡིན་ཟེར་ན་བྱང་ཆུབ་སེམས་དཔའ་ད་བྱང་ཆུབ་སེམས་དཔའ་ཆགས་པར་བྱེད་པ་ལ་ད་དེ་སྔོན་ལ་ད་དཀའ་ལས་མང་པོ་ཞིག་འགྲོ་དགོས་རེད་བ། རེད་བ། དེ་ང་ཚོ་བྱང་ཆུབ་སེམས་བསྐྱེད་ཁོ་རང་ལ་ད་འཁོར་བ་ལ་ངེས་འབྱུང་སྐྱེ་དགོས་འདྲ་བོ་ལབ་ཡ་དང་། ད་མདོར་བསྡུ་ན་དཀའ་ལས་ཧ་ལས་ཡ་གི་དཀའ་ལས་དེ་འདྲ་ཡོད་རེད་བ་མ་རེད། དེ་ཡིན་དུས་སྐབས་སུ། ད་ལྟ་ཨ་ནི་འདི་རྒྱལ་སྲས་ལག་ལེན་ཟེར་མིང་རྒྱལ་སྲས་ལག་ལེན་བཏགས་འདུག་དེ་ཡིན་ན་ད། དངོས་འབྲེལ་བྱས་ན་ང་ཚོ་ཐ་མལ་པ་གི་ལག་ལེན་ཕལ་ཆེར་འདི་ཡིན་དགོས་ཡ་འདྲ་བོ་ཅིག་རེད། དེ་ཡང་ང་ཚོ་ད་རྒྱུ་མཚན་དང་ལྡན་པ་ཅིག་འདུག་བ་མ་རེད། བྱང་ཆུབ་སེམས་དཔའ་ལ་དངོས་གནས་འདི་འདྲ་ཅིག་བསླབ་བྱ་བརྒྱབ་བསྡད་དགོས་ཡོད་མ་རེད། ཁོང་ཚོ་ཁོ་རང་ཚོ་རང་མགོ་ཐོན་ནས་ད་ག་རེ་ལབ་དགོས་རེད། ཚང་མ་མི་ག་རེ་ལབ་དགོས་རེད། ད་བཤད་མཁན་ཆགས་ས་རང་མ་རེད་དེ། བསམ་བློ་བཏང་ག་རེ་ལབ་དགོས་རེད་ད། དེ་ཡིན་དུས་སྐབས་སུ་འདི་ང་རང་ཚོ་གི་ཉམས་ལེན་བྱེད་དགོས་ཕལ་ཆེར་མིན་འགྲོ། ད་བྱས་ཙང་དེ་མིང་འདི་འདི་འདྲ་བཏགས་འདུག་དེ་ཡང་དགོས་པ་ཅིག་ཡོད་འགྲོ་རེད་བ། དེ་ནས་ད་འདི་ལ་སྡེ་ཚན་37་འདུག་བ་མ་རེད། ད་འདི་ནང་ངས་འདི་ལ་ཨ་ནི་གཅིག་ཞུ་འདོད་ག་རེ་བྱུང་ཟེར་ན། འདི་ནང་ལ་ད་རུང་ང་རང་ཚོར་དགོས་ཡ་གི་གལ་ཆེན་པོ་ཅིག་འདི་ནང་ལ་ད་སྤྱིར་བཏང་ད་གསུངས་ཡོད་ཀྱི་རེད། ཡིན་ན་ཡང་ངས་ཁོ་མ་རྟོགས་ཡིན་འགྲོ། ད་ང་གིས་ག་རེ་གང་བསམ་གྱི་འདུག་ཟེར་ན་ཨ་ནི། ང་ཚོ་ནམ་རྒྱུན་ངོ་ཚ་ཤེས་པ་དང་ཁྲེལ་མེད་པ་ཟེར་བྱས་ད་འདི་ང་ཚོ་ད་ཆོས་འཇིག་རྟེན་གཉིས་ཀ་ལ་འདི་ཤིན་ཏུ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་མ་རེད། ལྷག་པར་དུ་ང་རང་ཚོ་དུས་རྒྱུན་གྱི་སྤྱོད་ལམ་ལ་ད་ཅིག་ཡིན་གཅིག་མིན་གཅིག་དགོས་ཡ་ཅིག་རེད་བ། འདི་ངོ་ཚ་ཤེས་པ་དང་ཁྲེལ་མེད་པ་འདི་ད་ལྟ་37་ནང་ལ་འདི་གསུངས་མི་འདུག་འདི་ངས་འདི་གང་ཡིན་ན་བསམ་སོང་རེད་བ། ད་ཡིན་ན་ཡང་འདི་ནང་དུ་བསྡུས་ནས་བཤད་ཡོད་འགྲོ། ད་འདི་དངོས་འབྲེལ་བྱས་ན་འདི་ཡིན་གཅིག་མིན་གཅིག་དགོས་ཡ་ཅིག་རེད་བ་མ་རེད། ད་འདི་རེད་དངོས་འབྲེལ་བྱས་ན་བཤད་དགོས་ཡ་འདྲ་བོ་ཅིག་རེད་འདུག་བ། བྱས་ཙང་ད་ངོ་ཚ་དང་ངོ་ཚ་ཤེས་པ་དང་ཁྲེལ་ཡོད་པ་ཟེར་དེ་ད་ང་རང་ཚོ་ད་ག་ལབ་རྒན་གཞོན་བར་གསུམ་སུ་ཡིན་ན་ཡང་ཡིན་སུ་ཡིན་ག་ལབ་ད་སུ་ལ་ཡང་ཡིན་གཅིག་མིན་གཅིག་དགོས་ཡ་ཡི་ད་ཆ་ལག་འདྲ་བོ་ཅིག་ངས་མཐོང་གི་ཡོད་དུས་རྒྱུན་དུ་རེད་བ། དེ་ང་ཚོ་མི་ངོ་ཚ་ཡོད་མཁན་མི་དེ་ཚོ་དང་དེ་ད་ག་ལབ་ད་ཁྲེལ་མེད་འདྲ་བོ་འཁྲབ་བསྡད་མཁན་མི་དེ་ཚོ་ཁ་ཁ་མཐོང་གི་འདུག་བ་མ་རེད་ང་རང་ཚོ། འོ་ད་འདི་ཅིག་ཤོད། ད་ཡང་མང་པོ་ལབ་ན་སྐྱོན་བརྗོད་ཟུར་བཞག་གི་འདུག་ང་ཡང་འགྲེལ་བཤད་མང་པོ་བརྒྱབ་ན་འདི་ག་རེ་ཟེར། སོ་སོ་ལ་ཉམས་ལེན་བྱས་ན་ག་ལབ་ལག་ལེན་མེད་ན། དེར་མང་པོ་འགྲེལ་བཤད་བརྒྱབ་བསྡད་དེ་འདི་ཡང་དེ་རུང་གི་མ་རེད་ཟེར་གི་འདུག་ད་དེ་ཡང་ང་རྒྱལ་འདྲ་བོ་ཆགས་ཀྱི་རེད། དེ་རྒྱུ་མཚན་ག་རེ་ཟེར་ན་ཨ་ནི་ད་ང་རང་ཚོ་རྣལ་འབྱོར་དབང་ཕྱུག་ཆེན་པོ་རྗེ་མི་ལ་ཞེས་པ་དང་རྗེ་བཙུན་མི་ལ་རས་པ་ཡིས་གང་གསུངས་ཡོད་རེད་ཟེར་ན། ལར་མ་གོམས་ཤོད་པའི་ཆོས་ནི་ང་རྒྱལ་ཡིན་གསུངས་ཡོད་རེད། བྱས་ཙང་ད་འདི་ང་རང་ཚོ་ནམ་རྒྱུན་ཞེ་དྲག་སོ་སོ་ལ་ཉམས་ལེན་གང་མེད་ན་ཡང་ཅིག་བཤད་བསྡད་ཡ་ཅིག་ཡོད་རེད་བ། དེ་མི་རུང་བ་ཡིན་ས་རེད། མིན་ས་མ་རེད། ཅི་ལྟར་རེད་བ། ད་སོ་སོར་ཉམས་ལེན་མེད་ན་དེ་ནི་ཅིག་བཤད་ལ་དེ་ང་འགྲོ་བས་ན་དེ་ལྕགས་སྲིན་པོ་འགྲོ་བ་ཆགས་ཀྱི་ཡོད་རེད་བ། དེ་མ་རེད། བདེན་པ་འགྲོ་བ་འདུག་བ་མ་རེད། ཡིན་ན་ད་མཚམས་མཚམས་ནས་ཡང་ཁོ་ཡང་གནས་སྟངས་ཀྱི་དབང་གིས་ཡང་ཁོ་བཤད་དགོས་ཆགས་ཡོད་ས་རེད། འོ་ལགས་སོ། ད་འདི་ཙམ་ལ་དེ་ནས་ད་འདི་དེ་རིང་གི་འདི་ང་རང་གི་ཆོས་བཤད་ཟེར་ན་མི་འདུག་ད་འདི་འགྲུབ་པ་བྱས་ཡིན། དེ་ནས་དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་རྫོགས་ནས། བསོད་ནམས་ཡེ་ཤེས་ལས་བྱུང་དམ་པ་ཀུན་གྱིས་ཐོབ་པར་ཤོག་ཅེས་དང་། དེ་ནས་ང་རང་ཚོ་ད་ལྭ་བ་རིག་པའི་དུས་སུ་སློབ་གཉེར་ཁང་གི་སློབ་གཉེར་བ་རྒན་གཞོན་བར་གསུམ་དེ་ནས་དེ་ཉིན་ནས་ཉིན་མཚན་ནས་མཚན་དེ་བཞིན་དུ་དེ་ནས་སློབ་གཉེར་ལ་ཡར་རྒྱས་ཡག་པོ་ཡོང་བ་དང་། ཨ་ནི་ལུས་ལ་ན་ཚ་ཉུང་བ། སེམས་ལ་སྡུག་བསྔལ་ཉུང་བ། ད་ཡང་ཉུང་བ་མ་ལབ་ན་ཡང་རྩ་ནས་མེད་པ་དེ་ཡོང་མ་རེད་མ་རེད་ད། ག་ཡིན་ཟེར་དུས་ད་ཟག་བཅས་ཉེར་ལེན་ག་རེ་ཟེར་ལས་ཀྱི་དབང་གིས་སྐྱེ་ཚར་ར་སྡུག་ཅག་ཅིག་སྐྱེ་ཚར་ར་མ་རེད། དེ་ཅག་བཟོ་ཡ་ཅིག་མི་འདུག་ཨ། དེ་ཡིན་དུས་ཁོ་ཚོ་ན་ཡ་ཚ་ཡ་དེ་ཡོང་གི་རེད། ཡིན་ན་ཏོག་ཙམ་ཉུང་ཉུང་ཡོང་བར་ཤོག་ལབ་ཡ་ནི་སྨོན་ལམ་བཏབ་དགོས་དེ་ཡང་ཁོ་གལ་ཆེན་པོ་ཅིག་རེད་བ་མ་རེད། འོ་དེ་ཡིན་དུས་ཁོ་ཚོ་ནི་ང་ཚོ་ལུས་ལ་ན་ཚ་ཉུང་བ། སེམས་ལ་སྡུག་བསྔལ་ཉུང་བ་དང་ཨ་ནི། འདི་ནས་དཔེ་ཆ་ད་ག་ལ་བ་རང་ང་ཚོ་གཞུང་ལུགས་ལ་དེ་ནས་ཐོས་བསམ་སྒོམ་གསུམ་ཨ་ནི་ཡང་དག་པ་ཕུལ་དུ་ཕྱིན་པ་ཟེར་བ། སོ་སོའི་ངོས་ནས་དེ་ནས་ཨ་ནི་སྤྲོ་བ་སྐྱེ་བའི་སྒོ་ནས་དེ་ནས་བསླབ་པ་སློབ་གཉེར་ལ་ཨ་ནི་ག་ལ་བ་ར་ད་ལྷུར་ལེན་ཟེར་ན་མི་འདུག་ད་དེ་ལ་དོ་སྣང་ཡོང་བའི་ཨ་ནི་གྱུར་གྱུར་ཅིག་ཟེར་བ་དེ་ང་འོ་ཚང་མས་ད་དེ་ལ་འོ་ད་བསྔོ་བ་འདྲ་བོ་དེ་འོ་འདུག་ཟེར་ཡ། ལགས་སོ། བཀྲ་ཤིས་བདེ་ལེགས་ཚང་མ་ལ།